ཨོ། ད་བོད་གླེང་བ་གྲོགས་སྤྲོད་པའི་ལས་རིམ་གཟིགས་མཁན་གྱི་ཁ་གངས་ཅན་པའི་ཕུ་ནུ་མིང་སྲིང་ཚང་མ་ལ། དེ་རིང་2025གི་ད་སྤྱི་ཟླ་6པའི་ཚེས་པ་4རེས་གཟའ་ལྷག་པ་གི་དགོང་དག་རེད། ད་དེ་རིང་ངས་སྐད་ཆ་ཞུ་ཡ་དེ་ཉེ་ལམ་ང་ཚོ་བོད་ཀྱི་སྤྲུལ་སྐུ་ཧུང་ཀར་རྡོ་རྗེ་རིན་པོ་ཆེ་རྒྱ་ནག་གཞུང་གིས་ད་ཝེ་ཏི་ནམ་སྐུ་གྲོངས་པའི་གི་དོགས་གཞི་བདེན་དཔང་སྐོར་ལ་ངས་བརྙན་ཅིག་བཟོས་པ་ཡིན། ད་བརྙན་དེ་སྤྱིར་བཏང་མི་སྟོང་ཕྲག་9ལྷག་ཙམ་གྱིས་གཟིགས་བཞག་ད་དེའི་ནང་ལོགས་ལ་བརྙན་དེའི་ནང་ལོགས་ལ་ངས་དོན་ཚན་ལྔ་པ་དེ་རྒྱ་ནག་གི་བཀའ་བཀོད་ཀྱི་འོག་ནས་ད་ཁོང་གི་དགོན་པ་ལ་དེ་ནས་བསྒྲགས་གཏམ་རྫུན་མ་ཅིག་སྤེལ་བཅུག་པ། ད་དེའི་གནས་ཚུལ་སྐོར་གླེང་ཡོད། དོན་ཚན་ལྔ་པ་དེ། དེའི་དོན་ཚན་ལྔ་པ་དེ་དང་འབྲེལ་བའི་བརྙན་ཅིག་བཟོ་ཡ་དེ་ད་ངས་སྔོན་མ་བརྙན་དེའི་ནང་སྐད་ཆ་བཤད་ཟིན་པ་རེད། ཡིན་ན་ད་ལྟ་བར་དུ་དེའི་སྐོར་ལ་སྐད་ཆ་བཤད་ཡ་གི་དུས་ཚོད་བྱུང་མ་སོང་། ད་དེ་རིང་དེ་དང་འབྲེལ་བྱས་ནས་བོད་ནང་ལོགས་ལ་རྒྱ་ནག་གི་བཙན་ཤེད་དང་བོད་མིའི་རང་དབང་དང་འགན་འཁྲི་གི་སྐོར་ལ་ད་སྐད་ཆ་ཁ་ཤས་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། ད་དེ་རིང་གི་སྐད་ཆ་འདི་རྩ་དོན་རང་བཞིན་གྱི་སྐད་ཆ་ཧ་ཅང་གི་གལ་ཆེན་པོ་ཅིག་ཡིན། དེ་ཡང་བོད་ལ་འགན་འཁྲི་གི་བསམ་བློ་ཡོད་མཁན་ཅིག་ཡིན་པ་ཡིན་ན་སྐད་ཆ་འདི་གནད་འགག་ཆེན་པོ་ཅིག་ཡིན་པ་དེ་ད་སྐད་ཆ་གི་བརྒྱུད་རིམ་ནས་ཚོར་ཐུབ་ཡ་ཅིག་རེད། ད་ནམ་རྒྱུན་ང་ཚོ་གི་བོད་ནང་ལོགས་ལ་རང་དབང་ཡོད་མ་རེད། ཁག་ཡོད་མ་རེད་ལབ་བྱས་ནས་བོད་ནང་ནས་ཅིག་བོད་པ་སྒེར་པ་དང་སྡེ་ཁག་རེ་ཟུང་གིས་རྒྱ་ནག་ལ་དགོས་པའི་གི་སྐད་ཆ་དང་རྒྱ་ནག་གི་ཕྱོགས་བཟུང་ནས་སྐད་ཆ་བཤད་པ་དེ་ཚོ་ལ་ང་ཚོས་གུ་ཡངས་གཏོང་རྐྱང་འདྲ་བོ་ཅིག་གི་ལྟ་ཚུལ་དང་རྣམ་འགྱུར་ཅིག་ད་ང་ཚོ་སྤྱི་སྒེར་ཚང་མ་གིས་བསྟན་གྱི་ཡོད་རེད། ད་དེ་ང་ཚོས་བོད་ནང་རྒྱ་ནག་གིས་ག་ས་གི་བོད་མི་ལ་བཙན་པོ་དབང་ཡོད་བཟོ་གི་ཡོད་པ་དེ་ཧ་གོ་བྱས་ནས་ང་ཚོས་བོད་ནང་ལོགས་ལ་ད་བསམ་ཤེས་དང་། གཞིས་ལུས་བོད་མི་ལ་ང་ཚོས་ཡིད་ཆེས་ཞུ་སྟངས་ཅིག་རེད། དེ་ལྟ་བུ་གི་ད་ཅིག་བསམ་ཤེས་དང་གུ་ཡངས་དེ་ང་ཚོ་གིས་ངེས་པར་དུ་ཞུ་དགོས་ཡ་ཅིག་དང་ད་ཞུ་ཐུབ་ཡ་ཅིག་རེད། ཡིན་ན་ལས་གནད་དོན་འདི་ཚོའི་ཐད་ལ་ང་ཚོ་གིས་ཅིག་གུ་ཡངས་བཟོ་སྟངས་དང་རྣམ་འགྱུར་བསྟན་སྟངས་དེ་མ་འོངས་པ་རྩ་རྫོང་དང་འཛིན་མཚམས་ཡོད་པ་ཅིག་ངེས་པར་དུ་དགོས་ཀྱི་འདུག་མ་གཏོགས་ང་ཚོ་བོད་ནང་ལོགས་ནས་བྱེད་ཚད་དང་བཤད་ཚད་ཚང་མ་ཁག་ཡོད་མ་རེད། རྒྱ་ནག་གིས་བཙན་པོ་དབང་ཡོད་བྱས་རེད་ལབ་བྱས་ནས་བསྐྱུར་བཞག་པ་ཡིན་ན། ད་དེའི་གུ་ཡངས་ཀྱི་བར་སྟོང་གི་ནང་ལོགས་ལ་རྒྱ་ནག་འཛུལ་བྱས་ནས་དེ་ནི་རྒྱ་ནག་གི་ཁེ་ཕན་གྱི་ཆེད་དུ་རྒྱབ་མདུན་མི་གཅིག་པའི་འཁྲབ་སྟོན་རྫུན་མ་བཟོ་མཁན་མང་དུ་འགྲོ་ཡག་གི་ཉེན་ཁ་དང་ལོ་རྒྱུས་ནང་ལོགས་ལ་བདེན་པའི་གོ་ས་དེ་རྫུན་གྱིས་བཟུང་ཡག་གི་ད་ཉེན་ཁ་ཅིག་ཡོད་པ་དེ་ད་གསལ་རུ་འགྲོ་བའི་གི་ད་གནས་ཚུལ་ཅིག་བྱུང་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ཉེ་ལམ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་རིན་པོ་ཆེ་གི་དགོན་པ་ལ་རྒྱ་ནག་གི་བཙན་པོ་གི་ཐོག་ནས་སྤེལ་བཅུག་པའི་གི་བསྒྲགས་གཏམ་རྫུན་མ་དེ་ལྟ་བུ་དེ་ད་རྩ་དོན་རང་གི་ཐོག་ལ་རྒྱ་ནག་གི་བོད་ནང་གི་བོད་མི་ལ་བཙན་དབང་གིས་བེད་སྤྱོད་གཏོང་ཡག་གི་ཚབ་དེ་ཆེ་རུ་འགྲོ་གི་ཡོད་པ་གི་ད་རྟགས་མཚན་ཅིག་ཡིན་པ་མ་ཟད། འདིའི་རིགས་དེ་ལ་ཁྲིམས་ངོ་ཚ་གི་ཐོག་ནས་ཅིག་བདའ་འདེད་བཟོ་མཁན་ཅིག་མེད་པ་ཡིན་ན་ཨ་ནི་བོད་ནང་ལ་ཡིན་པ་ཡིན་ན་ལས་བོད་མི་སོ་སོ་གི་ངོས་ནས་ཡིན་ན་ལས་རྒྱ་མིའི་རྒྱུག་ཁྱི་བཟོ་མཁན་གི་ད་མགོ་གཉིས་མ་དེ་ཇེ་མང་དུ་འགྲོ་ཡ་དང་རྩ་དོན་ལ་གནོད་པ་ཚབས་ཆེན་པོ་སྐྱེལ་སྲིད་པ་དེ་ཡང་ང་ཚོ་གི་ཧ་ཆེན་པོ་མ་ལོག་པའི་གོང་ནས་ང་ཚོ་གི་རྩིས་རྒྱག་ཤེས་དགོས་ཡ་དང་རྩིས་རྒྱག་ཐུབ་དགོས་ཡ་དང་། ད་དེའི་བསམ་ཚུལ་འདྲ་བོ་དེ་གཏོང་ཕོད་དགོས་ཡ་དེ་སྐད་ཆ་དེ་བཤད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བཞག་ད་ངས་དེ་ཞུ་བའི་སྐབས་ལ་ཁ་སང་སྤྲུལ་སྐུ་ཧུང་ཀར་རྡོ་རྗེ་རིན་པོ་ཆེ་མཆོག་གི་དགོན་པ་ནས་སྤེལ་བའི་བསྒྲགས་གཏམ་དེ་སྤེལ་མཁན་གྱི་འབྲེལ་ཡོད་དེ་ཚོ་རྒྱ་མིའི་རྒྱུག་ཁྱི་རེད། དེ་ཚོ་གིས་འཇོན་ཡོད་མ་རེད། གནང་ཡོད་མ་རེད། བྱས་མ་སོང་ཟེར་ངས་དེ་ཐད་ཀར་གྱིས་ཞུ་གི་མེད། ཡིན་ན་ལས་གནད་དོན་དེ་ཚོ་གི་བརྒྱུད་རིམ་གྱི་ནང་ལོགས་ནས་ང་ཚོ་གི་མ་འོངས་པ་དེ་འདྲ་བོ་གི་ད་བསྒྲགས་གཏམ་རྫུན་མ་སྤེལ་མཁན་གྱི་གནས་ཚུལ་དེ་མུ་མཐུད་ནས་བྱུང་ཡ་དང་། ཨ་ནི་དེ་ལས་ཚབས་ཆེ་བ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ང་ཚོ་གི་དུས་ཐོག་ལ་ཅིག་བདའ་འདེད་རྩད་གཅོད་འདྲ་བོ་དང་། འགྲིག་དང་མི་འགྲིག་གི་མ་མཐའ་ཡང་བསམ་ཚུལ་ཅིག་གཏོང་དགོས་ཡ་དེ་ཆུ་མ་ཡོང་གོང་གི་རགས་དང་རྐྱེན་མ་ཡོང་གོང་གི་བཟློག་པ་ལབ་པ་ནང་བཞིན། རྩ་དོན་ལ་འགན་འཁུར་མི་འཁུར་གྱི་གནད་དོན་ཅིག་ཆགས་ཡོད་དུས་ཙམ་པ་ལ་དེ་རིང་གི་སྐད་ཆ་འདི་ངས་གསལ་པོ་བྱས་ནས་ཞུ་གི་ཡོད། ད་འདིའི་སྐད་ཆ་འདི་ཡང་སྤྱིར་བཏང་གནད་དོན་འདི་དང་འབྲེལ་བ་ཡོད་པའི་གི་སྐད་ཆ་ཅིག་བཤད་དགོས་ཀྱི་ཡོད་པ་གི་བསམ་ཚུལ་དེ་བྱུང་བྱས་ནས་དུས་ཡུན་གང་ལ་གང་འཚམ་ཡིན། ཡིན་ནའི་ལས་ད་ད་ལྟ་བར་དུ་ཅིག་ཞུ་མ་ཕོད་ལབ་དགོས་ཀྱི་ན་འདྲ། ཞུ་ཡག་གི་ད་བློ་ཐག་འདྲ་བོ་ཅིག་མ་ཆོད་ནས་མ་ཞུས་པ་རེད། ད་དེ་རིང་གང་ལྟར་སོ་སོའི་ངོས་ནས་གང་ལ་གང་འཚམ་གྱི་ཁ་གསལ་པོ་གི་ཐོག་ནས་གནད་དོན་འདིའི་ཐོག་ལ་ང་ཚོ་བོད་པ་གི་རྩ་དོན་རང་བཞིན་གྱི་འཛིན་མཚམས་ཀྱི་དགོས་ཡག་གི་སྐད་ཆ་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། མཚམས་འདི་ནས་ད་ང་ཚོའི་མི་ཐོག་ལ་བྱུང་བའི་ལོ་རྒྱུས་ཅིག་ཕྱིར་དྲན་བྱས་པ་ཡིན་ན། རྒྱ་ནག་གིས་བོད་ལ་བཙན་འཛུལ་བཙན་བཟུང་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་རྒྱ་ནག་གི་དྲིལ་བསྒྲགས་ཀྱི་ལག་ཆ་དང་། རྒྱ་ནག་གི་རྒྱུག་ཁྱི་མངོན་གསལ་དོད་ཤོས་བཟོ་མཁན་གཅིག་དེ་ད་བོད་ནང་ལོགས་ལ་གཞས་གཏོང་མཁན་ཚེ་བརྟན་སྒྲོལ་མ་ཟེར་ཡག་གི་བུད་མེད་དེ་རེད། ད་མོ་རང་གི་གཞས་ཀྱི་ལམ་ནས་ཐ་ན་བོད་པ་དང་རྒྱ་མི་རིགས། མི་རིགས་གཅིག་ཡིན་པ་གི་ད་གཞས་གཏོང་མྱོང་བ། མའོ་ཙེ་ཏུང་དང་གུང་ཁྲན་ཏང་དེ་ཉི་མ་འདྲ་བོ་གི་ད་བཀའ་དྲིན་ཆེན་པོ་ཡིན་པ་གི་འཁྱོག་བརྗོད་དང་ད་རྒྱལ་ཚོང་བ་གི་འཁྲབ་སྟོན་བཟོ་མྱོང་བ། དེའི་བརྒྱུད་རིམ་ནང་ལོགས་ལ་མོ་རང་ལ་མདོ་དབུས་ཁམས་གསུམ་ཀ་གི་བོད་པ་ཚོ་གིས་རྒྱ་མིའི་རྒྱུག་ཁྱི་དང་རྒྱལ་ཚོང་བ་རེད་ཟེར་ཡག་གི་ཁ་རྡུང་དེ་ཡོངས་གྲགས་ལ་གཏོང་མྱོང་བ་དེ་ད་ང་ཚོ་གི་དྲན་ཤེས་ཀྱི་ནང་ལོགས་ལ་ད་གསལ་བོ་ཡོད་བསྡད་པའི་གི་གནད་དོན་ཅིག་རེད། ང་ཚོ་དང་ང་ཚོའི་གོང་གི་མི་ཐོག་ད་མདོར་བསྡུས་ན་བོད་པའི་མི་ཐོག་གསུམ་དང་གཉིས་ཀྱི་ད་གང་ལྟར་དྲན་ཤེས་ཀྱི་ནང་ལོགས་ལ་ད་གསལ་བོ་ཡོད་བསྡད་པའི་གི་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་ལྡོག་ཕྱོགས་ལ་དེ་ནི་བཟང་ཕྱོགས་ཀྱི་ཆ་གཅིག་ལ་དེ་དང་འབྲེལ་བ་ཡོད་པ་ཅིག་དེ་ག་རེ་ལབ་ན། བོད་ནང་གི་ལ་རྒྱའི་གླུ་བ་ཞིང་གཤེགས་དམ་པ་བདུད་བྷེ་ལགས་འདྲ་བོ་ཆ་བཞག་པ་ཡིན་ན། མདོ་དབུས་ཁམས་གསུམ་ཀ་ནས་ཡོངས་ཁྱབ་ཀྱི་ཐོག་ནས་ད་དགའ་གུས་དང་བརྩི་བཀུར་ཆེན་པོ་བཟོ་མྱོང་བའི་གི་ད་གཞས་པ་འདས་པོ་ཅིག་ཆགས་ཀྱི་ཡོད་རེད། ཁོ་རང་ལ་དེ་འདྲའི་གི་གླུ་བ་བདུད་བྷེ་ལགས་ལ་བོད་མདོ་དབུས་ཁམས་གསུམ་ཀ་གི་དེ་འདྲའི་གི་བརྩེ་བ། གུས་བཀུར། ཆེ་མཐོང་ཚད་མཐོན་པོ་བཟོ་མྱོང་བའི་རྒྱུ་མཚན་གྱིས། དེའི་ཁོར་ཡུག་དང་དེའི་ཤུགས་རྐྱེན་གྱི་འོག་ནས་ད་གང་ལྟར་བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་ཁྲོད་ལ་རྒྱལ་ཚོང་བ་བཟོ་མཁན་དེ་ཧ་ཅང་གི་ཉུང་ངུ་ཅིག་ཡིན་པ་དང་། ལ་རྒྱའི་གླུ་བ་དེ་གཅིག་རྗེས་གཉིས་མཐུད་ལ་ད་གང་ལྟར་ཆར་དུས་ཀྱི་ཤ་མོང་ནང་བཞིན་ད་བོད་ནང་ལོགས་ལ་སྐྱེད་སྲིང་དང་འཚར་ལོངས་བྱུང་དང་འབྱུང་བཞིན་པའི་གནད་དོན་དེ། ཁོར་ཡུག་ཅིག་དང་འབྲེལ་བ་ཆེན་པོ་ཡོད་བསྡད་པའི་གནད་དོན་ཅིག་རེད། ཁོར་ཡུག་དེ་ད་གིན་ཞུས་པ་ནང་བཞིན་རྒྱ་མིའི་གི་རྒྱུག་ཁྱི་དང་རྒྱ་མིའི་གི་ཕྱོགས་བཟུང་ནས་གླུ་གཞས་གཏོང་བསྡད་མཁན་གྱི་ཚེ་བརྟན་སྒྲོལ་མ་ལ་བོད་མདོ་དབུས་ཁམས་གསུམ་ཀ་གི་བོད་གཞིས་བྱེས་གཉིས་ཀ་གི་ཁ་རྡུང་གཏོང་མྱོང་བ། ངོས་འཛིན་གསལ་པོ་ཅིག་བཟོ་མྱོང་བ། དེའི་ལྡོག་ཕྱོགས་དང་བཟང་ཕྱོགས་ཀྱི་ཆ་ལ་གླུ་བ་བདུད་བྷེ་ལགས་ལྟ་བུ་ལ་ད་གང་ལྟར་བོད་ནང་ལོགས་ནས་དགའ་གུས་བརྩི་བཀུར་ཆེན་པོ་བཟོ་མྱོང་བའི་གི་སྤྱི་ཚོགས་ཀྱི་རྣམ་འགྱུར་དེ་གི་ཤུགས་རྐྱེན་གྱི་འོག་ནས་དེ་ནི་བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་ཁྲོད་ལ་ད་གང་ལྟར་རྒྱལ་ཚོང་བ་ཧ་ཅང་གི་ཉུང་ཉུང་དང་ལ་རྒྱའི་གླུ་བ་ཧ་ཅང་གི་ད་མང་པོ་ཡིན་པ་དེ། སྤྱི་ཚོགས་རང་གི་འགན་འཁྲི་སྒྲུབ་སྟངས་དང་ལ་རྒྱ་འཛིན་སྟངས་དེ་བས་ཀྱང་ད་དེ་སྤྱི་ཚོགས་ཀྱི་རིགས་ཞེན་གསོ་སྐྱོང་བྱེད་སྟངས་ཅིག་རེད། དེ་སྤྱི་ཚོགས་རང་ངོས་ནས་ད་ལ་རྒྱ་དང་རྒྱལ་ཞེན་ཅན་གྱི་མི་སྣ་གསོ་སྐྱོང་བྱེད་སྟངས་ཅིག་རེད། བོད་བཙན་པོའི་གི་ལོ་རྒྱུས་ང་ཚོས་ཕྱིར་དྲན་བྱས་པ་ཡིན་ན། བོད་བཙན་པོ་གི་སྐབས་ལ་དེ་ནི་དཔའ་ལ་སྟག་གིས་མ་གཏུགས་ན་དཔའ་བོ་བྱེད་པའི་དོན་མེད། མཛངས་ལ་ཡིག་ཚང་གིས་མ་གཏུགས་ན་མཛངས་པ་ཡིད་ཞེ་འགྲོ་ལབ་ཡ་དང་། དེ་ནི་དེ་ག་ནང་བཞིན་ལེགས་ལ་བྱ་དགའ་གིས་མ་གཏུགས་ན་ལེགས་པ་བྱེད་པའི་རུ་མ་མེད། ད་བོད་བཙན་པོའི་ཡིག་ཚང་གི་ནང་ལོགས་ལ་གསལ་པོ་ཡོད་བསྡད་པ་ནང་བཞིན། བོད་ཕྱི་ནང་གང་དུ་ཡིན་པ་ཡིན་ན་ལས། བོད་ལ་བོད་པ་སུས་བཟང་ངན་ག་རེ་བྱེད་ཀྱི་ཡོད་པ་དེ་བོད་ཀྱི་སྤྱི་ཚོགས་ཀྱི་ངོས་ནས་ཡག་སྡུག་བཟང་ངན་གྱི་ངོ་ཤེས་པའི་གི་རྣམ་འགྱུར་དང་ཁོར་ཡུག་ཅིག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། དེ་ཡང་ང་ཚོའི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར། རྒྱལ་ཁབ་སླར་གསོ་གི་འགན་འཁྲི་གི་དུས་ཚོད་ཅིག་ལ། དེ་ནི་རྒྱལ་ཞེན་པ་དང་རྒྱལ་གཅེས་མི་སྣ་གསོ་སྐྱོང་བྱེད་ཡ་དང་། རྒྱལ་ཞེན་ཅན་གྱི་ཁོར་ཡུག་ཅིག་བསྐྲུན་ཡ་ལ་ད་འབྲེལ་བ་ཆེན་པོ་ཡོད་བསྡད་པའི་གི་གནད་དོན་ཅིག་རེད། དེ་འདྲ་གི་སྤྱི་ཚོགས་ཀྱི་བཟང་ངན་ཡག་སྡུག་ཧ་གོ་བའི་གི་ངོས་འཛིན་དང་རྣམ་འགྱུར་དེ་ད་རྒྱལ་ཞེན་དང་དམངས་ཕན་ཅན་གྱི་མི་སྣ་གསོ་སྐྱོང་བྱེད་ཡ་གི་ད་ཐབས་ལམ་ལབ་ན་འདྲ་ནུས་པ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བོད་བཙན་པོ་གི་ལོ་རྒྱུས་ཀྱི་ནང་ལོགས་ལ། བོད་བཙན་པོའི་རྒྱལ་ཁམས་ལབ་ཡ་དེ་ཨེ་ཤེ་ཡ་གི་སུམ་གཉིས་ས་དཀྱིལ་འཁོར་ལ་དབང་བསྒྱུར་ཡ་གི་མངའ་ཐང་བྱུང་ཡ་དེ་ཡང་བོད་ཀྱི་བཙན་པོ་གཅིག་གཉིས་ཀྱི་བྱས་རྗེས་དང་འཇོན་ཐང་ཙམ་མ་ཡིན་པ། བཙན་པོ་གིས་བོད་བཙན་པོའི་རྒྱལ་ཁབ་སྐྱོང་བའི་གི་སློབ་གསོ་གི་ཁོར་ཡུག་གི་ནང་ལོགས་ལ་རྒྱལ་གཅེས་མི་སྣ་ལ་བྱས་རྗེས་བྱེད་ཡ་དང་། དེ་ནས་སྡར་མ་དང་རྒྱལ་ཚོང་བ་གི་རིགས་ལ་ཆད་པ་བྱེད་ཡ་དང་དམའ་འབེབས་བྱེད་ཡ་གི་སློབ་གསོའི་ཁོར་ཡུག་དང་སྤྱི་ཚོགས་ཀྱི་རྣམ་འགྱུར་དང་ལྟ་སྟངས་དང་འཛིན་མཚམས་དེ་གསལ་པོ་ཡོད་པའི་རྒྱུ་མཚན་གྱིས། ཨ་ནི་བོད་བཙན་པོ་གི་རླབས་ཆེན་གྱི་དབུ་ཁྲིད་ཀྱི་འོག་ལ་དེ་ནི་རྒྱལ་ཁབ་སྐྱོང་མཁན་གྱི་སྙིང་སྟོབས་དང་། དེ་ནི་དཔའ་མཛངས་འགྲན་ཟླ་བྲལ་བའི་གི་ད་བློན་ཆེན་བྱས་པ་ཅན། ད་མགར་སྟོང་བཙན་གྱི་མི་རྒྱུད། དེ་ག་ནང་བཞིན་སྟག་སྒྲ་ཀླུ་དགོངས། ད་དེ་ལ་སོགས་པའི་གི་ད་གང་ལྟར། ད་བོད་ལ་གང་ལྟར་བྱས་པ་ཅན་གྱི་རྒྱལ་བློན་མང་པོ་ཅིག་བྱུང་བ་དེ་གི་འཇོན་ནུས་དང་གྲུབ་འབྲས་ལ་བརྟེན་གྱི་ནས་ལོ་རྒྱུས་ཀྱི་ནང་ལོགས་ལ་བོད་བཙན་པོའི་རྒྱལ་ཁམས་ལབ་དུས་ཙམ་པ་ལ་ང་ཚོ་ཕྱི་རབས་པ་ཡིན་ན་སྤོབས་པ་སྐྱེ་ཡག་གི་གནད་དོན་ཅིག་བྱུང་ཡོད་རེད། དེའི་སློབ་གསོ་དེ་ཚོ་ང་ཚོ་གི་སློབ་སྦྱོང་བྱེད་པའི་ཐོག་ནས་ང་ཚོའི་རྒྱལ་ཁབ་དེ་སླར་གསོ་དགོས་ཀྱི་ཡོད་ན། བོད་བཙན་པོའི་སྙིང་སྟོབས་སླར་གསོ་བྱེད་པའི་ཐོག་ནས་ང་ཚོ་ལ་ཟུང་འཇུག་ཅིག་དང་རུས་རྐང་ཅིག་སྐྱེད་བྱས་ནས། ཨ་ནི་བོད་བཙན་པོ་གི་རྒྱལ་ཁབ་ཀྱི་ལོ་རྒྱུས་དེ་མ་བརྗེད་པའི་ཐོག་ནས་ང་ཚོས་བོད་རྒྱལ་ཁབ་དེ་སླར་གསོ་བྱེད་དགོས་པ་དེ་ གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་ངས་དེ་རིང་འདི་ནས་སྐད་ཆ་འདི་ཞུ་གི་ཡོད། དེ་འདྲ་ཡིན་པའི་ཆ་ནས། མདོར་བསྡུས་ན་རྒྱལ་ཚོང་བ་བོད་ཕྱི་དང་ནང་ལ་སུས་བཟོ་གི་ཡོད་པ་ཡིན་ན་ལས། རྒྱལ་ཚོང་བ་བཟོ་གི་འདུག་ལབ་བྱས་ནས་ལབ་ཕོད་དགོས་ཡ་དང་། དེ་ལབ་ཡ་གི་བསམ་ཚུལ་ཅིག་ཡོད་དགོས་ཡ། དེའི་དྲན་ཤེས་ཅིག་དང་གོ་རྟོགས་ཅིག་དང་སྙིང་སྟོབས་ཅིག་ཡོད་དགོས་ཡ། དེ་ནི་མདོར་བསྡུས་ན་བོད་ཕྱི་ནང་ག་བ་ལ་ཡིན་པ་ཡིན་ན་ལས། རྒྱ་ནག་གི་རྒྱུག་ཁྱི་དང་རྒྱལ་ཁབ་ཀྱི་རྩ་དོན་སླར་གསོ་ལ་སུས་གནོད་པ་བཟོ་གི་འདུག་ན། དེ་གནོད་པ་བཟོ་གི་འདུག་ལབ་བྱས་ནས་ལབ་དགོས་ཡ་དང་། བོད་ལ་གནོད་པ་དེ་བོད་ཕྱི་ནང་ག་བ་ནས་སྐྱེལ་གི་འདུག་ན། དེ་དང་དེ་གས་ཨ་ནི་བོད་ལ་གནོད་དེ་དང་དེ་སྐྱེལ་གི་འདུག་ལབ་བྱས་ནས། མ་མཐའ་ཡང་ཡིག་ངག་གཉིས་ཀྱི་ཐོག་ནས་ང་ཚོ་གིས་སྐད་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲ་གི་བོད་རྒྱལ་ཁབ་ཀྱི་ཆེད་དུ་ཡག་པོ་བཟོ་མཁན་ལ་ཡག་པོ་བཟོ་གི་འདུག་ལབ་ནས་ཆེ་བསྟོད་དགོས་ཡ། ངོས་འཛིན་གུས་བཀུར་དགོས་ཡ། རྒྱལ་ཚོང་བ་དང་དགྲ་བོ་གི་རྒྱུག་ཁྱི་བཟོ་གི་ཡོད་ན་བཟོ་གི་འདུག་ལབ་ནས་དམའ་འབེབས་བྱེད་དགོས་ཡ། ཁ་རྡུང་གཏོང་དགོས་ཡ་དེ། ད་ང་ཚོ་གི་རྩ་དོན་འཐབ་རྩོད་སྲུང་སྐྱོབ་བྱེད་ཡ་གི་བརྒྱུད་རིམ་གྱི་ནང་ལོགས་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་མ་མཐའ་ཡང་ང་ཚོ་གི་ཡིག་ངག་གཉིས་ཀྱི་ཐོག་ནས་དེ་འདྲ་གི་སྐད་ཅིག་རྒྱབ་མཁན་ཡོད་པ་ཡིན་ན། ཏན་ཏན་ཞེ་ས་འཚེར་ས་ཅིག་ཡོང་གི་རེད། དེ་ཡོད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ཡང་རྩ་དོན་སྲུང་སྐྱོབ་བཟོ་སྟངས་ཅིག་རེད། སྤྱི་ཚོགས་ཀྱི་རྒྱལ་ཞེན་དང་མི་སྒེར་གྱི་རྒྱལ་ཞེན་དེ་ཆོས་ཕྱོགས་ནས་བཤད་པའི་གི་དད་པ་དག་སྣང་དང་བཟོད་པ་སྒོམ་བྱས་ནས་ཡོང་ཡ་ཅིག་མ་རེད། དེ་ལ་ཅིག་སྤྱི་ཚོགས་ཀྱི་ཁྲེལ་ངོ་ཚ་དང་མགོ་རྣམ་ཕྱོགས་ཀྱི་སྒེར་ཚུགས་དང་འབྲེལ་བ་ཆེན་པོ་ཡོད་བསྡད་པ། དེ་འདྲའི་གི་རྒྱལ་ཁབ་ཀྱི་རྩ་དོན་འཐབ་རྩོད་མི་རིགས་ཀྱི་སླད་ལ་རྒྱ་གི་ཐོག་ནས་ཁྲེལ་ངོ་ཚ་དང་མགོ་རྣམ་ཕྱོགས་ཀྱི་སྒེར་ཚུགས་དེ་མི་སྒེར་རེ་རེ་ལ་དགོས་ཡ་དེ། རྒྱལ་ཁབ་དེ་གི་སྤྱི་ཚོགས་ཁྱོན་ཡོངས་ཀྱི་རྒྱལ་ཞེན་དང་། རྒྱལ་ཁབ་ལ་བརྩེ་བ་དང་འདུན་པ་དང་རྩ་དོན་གྱི་ཐོག་ལ་འགན་འཁུར་ཡག་གི། དེ་ནི་ནུས་པ་མཉམ་སྤུངས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་ཡོད་པ་ཅིག་གི་རྣམ་འགྱུར་ཅིག་དང་བྱེད་ཐབས་ཅིག་ཡིན་དུས། མི་རིགས་ཅིག་གི་རྒྱལ་ཞེན་དང་རིགས་ཞེན་དེ་གསོན་པོ་གནས་དགོས་ཡ་དང་། དེ་འཕེལ་རྒྱས་ཡོང་དགོས་ཀྱི་ཡོད་ན། སྤྱི་ཚོགས་ཁྱོན་ཡོངས་ནས་རིགས་ཞེན་དང་རྒྱལ་ཞེན་ཅན་ལ་ཆེ་མཐོང་གུས་བཀུར་དང་། རྒྱལ་ཚོང་ཁྲམ་པའི་རིགས་ལ་ཁ་རྡུང་དམའ་འབེབས་ཀྱི་ཁོར་ཡུག་ཅིག་དགོས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེ་རྩ་དོན་སྲུང་གནས་ཀྱི་ཁོར་ཡུག་བཟོ་སྟངས་ཅིག་དང་ཁོར་ཡུག་སྐྲུན་སྟངས་ཅིག་རེད། དེ་རིགས་ཞེན་དང་རྒྱལ་ཞེན་སྐྱེད་སྲིང་བཟོ་སྟངས་ཅིག་ཡང་རེད། འདིའི་ཐད་ལ་བོད་ཀྱི་འདས་པའི་ལོ་རྒྱུས་དང་ད་ལྟའི་གནས་སྐབས་གཉིས་ཀ་གི་ཐད་ནས་ང་ཚོ་གི་འཐུས་ཤོར་དང་ཞན་ཆ་ཧ་ཅང་གི་ཆེན་པོ་ཡོད་པ་དེ་ང་ཚོས་ཁས་ལེན་བྱེད་དགོས་ཡ། དེ་ཡང་སྐབས་ཐོག་ལ་མི་སྒེར་དང་སྤྱི་ཚོགས་ཀྱི་སྣང་མེད་ཀྱི་ཐོག་ནས་འཐུས་ཤོར་སོང་བའི་གི་ཆ་དེ་ཧ་ཅང་གི་ཆེན་པོ་ཡོད་བསྡད་པ། སྣང་མེད་ཀྱི་འཐུས་ཤོར་དེ་ཉི་མ་གཅིག་ལ་ཧ་ཆེན་པོ་ལོག་པའི་གི་རྒྱུ་ཆགས་ཡག་གི་ཉེན་ཁ་ཡོད་པའི་ཆ་ནས། དེ་རིང་ངས་འདིའི་ཐོག་ལ་གླེང་གི་སློང་བྱས་ནས་མཐོ་དམན་ཡོངས་ལ་དྲན་སྐུལ་ཅིག་དང་གསལ་འདེབས་ཅིག་ཡོང་ན་བསམ་པའི་གི་ཀུན་སློང་ཅིག་གི་ཐོག་ནས་ངས་སྐད་ཆ་འདི་བཤད་ཀྱི་ཡོད་ཞུ་གི་ཡོད། ད་དེ་རིང་གི་སྐད་ཆ་འདི་ངས་གོང་ལ་ཞུ་བ་ནང་བཞིན་བོད་སྤྱི་ཡོངས་དང་འབྲེལ་བ་ཡོད་པ། དེ་ཡང་རྩ་དོན་རང་བཞིན་གྱི་སྐད་ཆ་ཧ་ཅང་གི་གལ་ཆེན་པོ་ཅིག་ཡིན། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན། སྔོན་མ་བོད་ནང་གི་ཅིག་བོད་མིའི་རྣམ་འགྱུར་གྱི་ཐད་ལ་བོད་ནང་ལོགས་ལ་རང་དབང་ཡོད་མ་རེད་ལབ་བྱས་ནས་བསམ་གཞིག་ཆེན་པོ་བཟོ་ཐུབ་མཁན་ཅིག་ཡིན། ད་ལྟ་ཡང་བོད་ནང་ལོགས་ལ་དགྲ་བོ་རྒྱ་ནག་གི་བཙན་བཟུང་བཙན་གནོན་གྱི་འོག་ལ་རང་དབང་མེད་པ་གི་ངོས་འཛིན་དེ་འགྱུར་བ་མེད། ང་ཚོའི་བོད་ནང་ལོགས་ལ་རང་དབང་ཡོད་མ་རེད། ཁག་ཡོད་མ་རེད་ལབ་རྐྱང་བྱས་ནས་ཕྱོགས་ཚང་མ་ནས་གུ་ཡངས་གཏོང་བཞག་པ་ཡིན་ན། དེའི་ཕྱོགས་མང་པོ་ནས་ཉམས་མྱོང་མཉམ་བསྲེས་དང་དཀར་ནག་གོ་ལྡོག་དང་ཉི་མ་གཅིག་ལ་བདེན་རྫུན་གོ་ལོག་ཆེན་པོ་ཡོང་ཡག་བདེན་པ་གི་གོ་ས་རྫུན་གྱིས་བཟུང་ཡག་གི་ཉེན་ཁ་ཆེན་པོ་ཡོད་པའི་གི་ཚོར་སྣང་དེ་ང་ལ་བར་སྐབས་ཅིག་ནས་ཡང་ཡང་བྱུང་བ་དང་། གནད་དོན་འདི་ད་བར་ལ་བཤད་བསམ་པ་ཡིན་ན་བཤད་མ་ཕོད་པ་གི་སྐད་ཆ་ཅིག་ཡིན། ཡིན་ན་ལས་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོ་ལ་དེའི་བསམ་ཚུལ་ཅིག་ཡོད་པ་ཡིན་ན། བསམ་ཚུལ་དེ་སྤྱི་ཚོགས་ལ་བཞག་དགོས་ཡ། སྤྱི་ཚོགས་ལ་དེའི་བསམ་ཚུལ་གཏོང་དགོས་ཡ་གི་གནད་དོན་འདི། ད་དེ་རིང་ང་རང་འགན་འཁྲི་ཅིག་གི་ཐོག་ནས་ཞུ་གི་ཡོད། གནད་དོན་འདིའི་ཐད་ལ་ངེས་པར་དུ་བོད་མིའི་སྤྱི་ཚོགས་ལ་ཡང་སྤྱི་ཚོགས་ཁྱོན་ཡོངས་ལ་གོ་རྟོགས་ཅིག་ཡོད་དགོས་ཡ་དང་། འདིའི་ཐོག་ལ་སྤྱི་ཚོགས་ཁྱོན་ཡོངས་ཀྱི་ཡང་ངོས་འཛིན་ཅིག་དང་། མི་སྒེར་རེ་རེ་དང་སྤྱི་ཚོགས་ཀྱི་གནད་དོན་འདིའི་ཐོག་ལ་བསམ་ཚུལ་སྤུངས་དགོས་ཡ་དེ་རྩ་དོན་འཐབ་རྩོད་ཀྱི་དགོས་མཁོ་མེད་དུ་མི་རུང་བ་ཅིག་ཡིན་པའི་ཆ་ནས་ངས་སྐད་ཆ་འདི་སྙན་ལམ་ལ་འཇོག་གི་ཡོད། ལྷག་པར་དུ་སྤྱི་ཚོགས་དྲ་ལམ་གྱི་ནུས་པ་གིས་སྤྱི་ཚོགས་ཁ་ལོ་བསྒྱུར་བའི་གི་དུས་རབས་འདིའི་ནང་ལོགས་ལ། ང་ཚོའི་བོད་ནང་ལོགས་ནས་སྤེལ་བའི་གི་བརྙན་དང་པར་ཁག་ལ། བཙན་བྱོལ་རང་དབང་ལུང་པའི་གི་བོད་པ་མི་སྒེར་དང་བོད་པའི་སྤྱི་ཚོགས་ཀྱིས་བོད་ནང་ནས་སྤེལ་བའི་གི་པར་དང་བརྙན་དེ་སོགས་ལ་དང་ལེན་བྱེད་སྟངས་དང་བེད་སྤྱོད་བྱེད་སྟངས་དེ་ལ་ཡང་ང་ཚོ་གིས་འཛིན་མཚམས་ཅིག་དང་ངེས་པར་དུ་བསམ་བློ་གཏོང་དགོས་ཀྱི་འདུག་ཟེར་ངས་དེ་ཞུ་གི་ཡོད། བོད་ནང་ནས་བརྙན་དང་པར་བཞག་པ་ཁག་ལ་ང་ཚོ་གིས་སོ་སོ་གི་ད་ཅིག་ཕ་ཡུལ་གྱི་རིག་གཞུང་རི་ཆུ་ཡུལ་ལུང་དྲན་ཤེས་བསྐྱར་གསོ་དང་གནས་ཚུལ་ཤེས་རྟོགས་ཀྱི་ཆེད་དུ་ བོད་ནང་ནས་སྤེལ་བའི་བརྙན་དང་པར་དེ་ཚོ་ལྟ་ན་འགྲིག་གི་ཡོད་རེད། ལྟ་དགོས་ཀྱི་ཡོད་རེད། དེ་ཡིན་ན་ལས་དེ་ཚོ་རང་གི་དྲ་ལམ་ལ་བརྒྱུད་སྤེལ་དགོས་དང་མི་དགོས། དེ་ཚོ་ལ་དགའ་རྟགས་དང་བསྔགས་བརྗོད་དགོས་དང་མི་དགོས། དགའ་རྟགས་སྤྲད་རུང་བ་ཅིག་ཡིན་དང་མིན་དེ། པར་དང་བརྙན་དེ་ཚོ་གི་རྒྱབ་ལྗོངས་དང་བཅས་པ་ལ་ང་ཚོ་གི་དབྱེ་ཞིབ་ཆ་ཚང་བ་ཡག་པོ་བྱས་པའི་ཐོག་ནས། དེ་ནི་དགའ་རྟགས་སྤྲད་དང་མི་སྤྲད། བརྒྱུད་སྤེལ་བཟོ་དང་མི་བཟོ་གི་ཐག་གཅོད་ཅིག་བྱེད་དགོས་ཀྱི་འདུག་མ་གཏོགས། ཡག་པོ་འདུག་བསམ་ཚད་ལ་ང་ཚོ་གི་ཅིག་དགའ་རྟགས་སྤྲད་རྐྱང་དང་བརྒྱུད་སྤེལ་བྱེད་རྐྱང་བྱས་པ་ཡིན་ན། ད་དེ་གི་ཡང་མགོ་ལོག་བཙལ་ཡག་དང་། ཨ་ནི་དེ་འདྲ་གི་ཆ་ནས་རྒྱ་ནག་གི་དགོས་མཁོ་རང་བཞིན་གྱི་ཆགས་འགྲོ་བ་གི་གནད་དོན་དེ་ཡོང་བསྡད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་བོད་ནང་ནས་ང་ཚོའི་ཤ་ཁྲག་གཅིག་པའི་གི་བོད་པ་དེ་འདྲ་རེ་ཟུང་ད་རྒྱ་ནག་གི་མིང་ཐོག་ནས་རྒྱལ་སྤྱིའི་རྩེད་འགྲན་གྱི་ནང་ལ་ཞུགས་ཐུབ་ཀྱི་ཡོད་རེད། དེ་ཚོ་ཁོ་རང་ཚོ་ལ་རང་དབང་མེད་པའི་གི་གནད་དོན་ཅིག་གི་ཐོག་ནས་རྒྱ་ནག་གི་ཚབ་བྱས་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འགྲོ་གི་ཡོད་པ་དེ་ང་ཚོས་ཤེས་ཀྱི་ཡོད་རེད། བོད་པ་ཅིག་ལ་དེ་འདྲ་གི་རྒྱལ་སྤྱིའི་ཐོག་ལ་རང་གི་ནུས་པ་ལ་བརྟེན་བྱས་ནས་རྒྱལ་སྤྱིའི་རྩེད་འགྲན་དང་ད་རྒྱལ་སྤྱིའི་སྡིངས་ཆ་དེ་འདྲ་སྒང་ལ་ལངས་ཡོང་བའི་སྐབས་ལ་ང་ཚོ་ཕྱོགས་གཅིག་ནས་དགའ་བ་དང་སྤོབས་པ་སྐྱེ་གི་ཡོད་རེད། དེ་དགའ་བ་དང་སྤོབས་པ་ལོས་སྐྱེ། ང་ཚོ་བོད་པ་ཅིག་རེད། ང་ཚོའི་རིགས་རྒྱུད་ཅིག་དང་ང་ཚོའི་རུས་རྐང་དང་ང་ཚོའི་ཤ་ཁྲག་འདྲེས་བསྡད་པའི་གི་བོད་པ་ཅིག་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ལངས་ཡོང་བའི་སྐབས་ལ་ང་ཚོ་ལོས་དགའ། ཡིན་ན་ལས་མིང་དེ་རྒྱ་ནག་གི་མིང་ཁྱེར་བྱས་ནས་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ལངས་ཡོང་གི་ཡོད་རེད། སླེབས་ཡོང་གི་ཡོད་རེད། སླེབས་དགོས་ཀྱི་ཡོད་རེད། ལངས་དགོས་ཀྱི་ཡོད་རེད། ད་དུང་སྐབས་ཁ་ཤས་ལ་རྒྱ་ནག་གི་རྒྱལ་དར་དམར་པོ་དེ་འཁྱེར་བྱས་ནས་ཡོང་དགོས་ཡ་དང་སླེབས་བསྡད་པ་བྱུང་ཡོད་རེད། དེ་འདྲ་གི་རིགས་དེ་ལ་ང་ཚོའི་སྤྱི་ཚོགས་དྲ་ལམ་ནས་བརྒྱུད་སྤེལ་དང་དགའ་རྟགས་སྤྲད་པ་ཡིན་ན། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་གི་བརྡ་ལན་ནོར་བ་ཅིག་ཏན་ཏན་ལ་འགྲོ་ཡ་གི་ཉེན་ཁ་ཡོད་པ་དེའི་སྐོར་ལ་ཡང་ད་ང་ཚོ་གི་བསམ་བློ་གཏོང་དགོས་ཡ་ཅིག་དང་། ང་རང་འདྲ་བོ་ཅིག་ཡིན་ན་དེའི་སྐོར་ལ་སྔོན་མ་བསམ་ཚུལ་སྤྱི་ཚོགས་དྲ་ལམ་སྒང་ལ་བྲིས་མྱོང་། དེ་ཡང་དེ་རིང་གསལ་འདེབས་ཀྱི་ཚུལ་དུ་དྲན་སྐུལ་གྱི་ཚུལ་ལ་ཞུ་གི་ཡོད། དེ་ག་ནང་བཞིན་བོད་ནང་གི་ངོ་དེབ་དང་ད་ཡུ་ཊུབ་ཀྱི་བརྙན་ལམ་ཡོད་པ་དེ་ཚོ་ཁག་ཅིག་དངོས་སུ་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་དེ་འདྲ་ཡིན་བསྡད་པ། དེ་མ་ཡིན་པ་གི་ད་ཡུ་ཊུབ་ཡིན་ན་འདྲ། ངོ་དེབ་ཡིན་ན་འདྲ། གང་ལྟར་བོད་པ་སྒེར་གྱི་གཉེར་བའི་གི་སྤྱི་ཚོགས་དྲ་ལམ། ངོ་དེབ་དང་ཡུ་ཊུབ་དེ་ཚོ་ད་གང་ལྟར་རྒྱ་ནག་གཞུང་གི་མོས་མཐུན་དང་རྒྱ་ནག་གཞུང་གི་དྲིལ་བསྒྲགས་ཀྱི་ཆ་ཤས་ཅིག་གི་ཆེད་ལ་ད་དེ་འདྲ་བེད་སྤྱོད་གཏོང་ཡག་གི་གོ་སྐབས་ཅིག་རག་གི་ཡོད་རེད་མ་གཏོགས། བོད་པ་དཀྱུས་མ་ཚོ་ལ་བོད་ནང་ལོགས་ནས་ངོ་དེབ་དང་ཡུ་ཊུབ་ཀྱི་སྤྱི་ཚོགས་དྲ་ལམ་དེ་ཚོ་གཉེར་ཡག་གི་རང་དབང་རྩ་བ་ཉིད་ནས་ཆོག་མཆན་དང་རང་དབང་ཡོད་མ་རེད། དེ་མེད་པ་དེ་ང་ཚོ་གིས་ཧ་གོ་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་བོད་ནང་ནས་གཉེར་བའི་གི་ངོ་དེབ་དང་བརྙན་ལམ་དེ་ཚོ་ལ་ད་དགའ་རྟགས་དང་རྗེས་འཇུག་བྱས་དང་མ་བྱས་ཀྱི་སྔོན་ལ་ངེས་པར་དུ་བསམ་བློ་གཏོང་དགོས་ཀྱི་འདུག་དེ་ཚོ་ཚང་མ་ལ་ད་དགའ་རྟགས་མ་སྤྲད་བརྒྱུད་སྤེལ་མ་བྱས་ཟེར་ངས་དེ་ཞུ་གི་མེད། དགའ་རྟགས་དང་བརྒྱུད་སྤེལ་མ་སྤྲད་པའི་གོང་ལ་དེའི་རྒྱབ་ལྗོངས་དེ་ག་འདྲ་ཅིག་རེད་བཞག་དེའི་གནད་དོན་ཆ་ཚང་བ་དེ་ག་འདྲ་ཅིག་རེད་བཞག་དེའི་གནས་ཚུལ་དེ་དང་པར་དེ་གི་ཟུར་ནས་སྐད་ཆ་ག་རེ་ག་རེ་གོ་ཡག་འདུག་ག་རེ་ག་རེ་བསྟན་གྱི་འདུག་ད་དེའི་གནད་དོན་དེ་ལ་ངེས་པར་དུ་བསམ་ཤེས་དང་བསམ་གཞིག་དགོས་ཡག་དེ་བསམ་བློ་གཏོང་དགོས་ཡག་དེ་གལ་ཆེན་པོ་ཞིག་འདུག་རྒྱུ་མཚན་ག་རེ་ཅིག་ལབ་ན་དེ་སོགས་ཀྱི་གྲས་དེ་གི་རྒྱལ་སྤྱིའི་སྤྱི་ཚོགས་ལ་བརྡ་ལན་ག་རེ་འགྲོ་མིན་དེ་ལ་ང་ཚོས་བསམ་བློ་གཏོང་དགོས་ཀྱི་འདུག་དེ་དང་འབྲེལ་བྱས་ནས་བོད་སྤྱི་ཡི་རྩ་དོན་ལ་ད་ངེས་པར་དུ་བསམ་བློ་གཏོང་དགོས་ཀྱི་འདུག་དེ་ཞུ་གི་ཡོད། རྒྱུ་མཚན་ག་རེ་ཅིག་ལབ་ན་ང་ཚོ་ཚང་མ་བོད་པ་རེད། བོད་དེ་ད་དུང་ཡང་རྒྱ་ནག་གི་བཙན་བཟུང་བཙན་གནོན་གྱི་འོག་ལ་བསྡད་ཡོད་རེད། དེ་འདྲ་གི་བཙན་གནོན་གྱི་འོག་ནས་ད་རྒྱ་ནག་གི་ཕྱོགས་གཅིག་ནས་བོད་ནང་ལོགས་ལ་རང་དབང་དང་བདེ་སྐྱིད་དང་ཡར་རྒྱས་ཡོད་པ་གི་དྲིལ་བསྒྲགས་ཀྱི་རྒྱལ་སྤྱིའི་ཐོག་ལ་ལོ་དང་ཟླ་བ་ལ་འགྲོ་སོང་ཆེན་པོ་གཏོང་བྱས་ནས་སྤེལ་བསྡད་ཀྱི་ཡོད་རེད། དེ་ནས་བོད་ནང་ལོགས་ལ་ཅིག་མ་སྐྱིད་པ་དང་རང་དབང་མེད་པའི་གི་གནས་ཚུལ་དང་། དེ་ནས་ཅིག་འཚོ་བ་དང་སྤྱི་ཚོགས་ཀྱི་ཁོར་ཡུག་དང་ཤེས་ཡོན་སློབ་གསོ་དང་ད་དེ་ལྷག་པར་དུ་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་དང་རིག་གཞུང་སྦྱོང་སྤྱོད་རྒྱུན་འཛིན་བྱེད་ཡ་ལ་ད་དཀའ་ངལ་ག་རེ་ཡོད་པ་གི་དཀའ་ངལ་དང་གཏོར་བཤིག་དང་བཙན་གནོན་གྱི་ཆ་ཤས་ཙམ་ཡང་ད་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གིས་སྤེལ་གྱི་ཡོད་མ་རེད། བཀབ་བསྡད་ཀྱི་ཡོད་རེད། སྦས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་བོད་ཀྱི་ཕྱོགས་མང་པོ་གི་ལོ་རྒྱུས་དང་གནས་བབ་དེ་རྒྱ་ནག་གིས་རྒྱལ་སྤྱིའི་ཐོག་ལ་ལོག་འགྲེལ་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་ནང་ནས་མི་སྒེར་པ་དང་གསར་ཁང་གི་མིང་ཐོག་ནས་སྤེལ་བའི་གི་པར་དང་བརྙན་དང་གནས་ཚུལ་དེ་ཚོ་རྒྱ་ནག་གི་འཁྱོག་བརྗོད་དེ་ཚོ་དང་མཐུན་པ་དང་དེ་ཚོ་གི་ད་ཆ་ཤས་ཅིག་ཆགས་ཀྱི་འདུག་དང་མི་འདུག་ལ་ང་ཚོ་གི་དཔྱད་ཞིབ་དང་བསམ་བློ་ངེས་པར་དུ་གཏོང་དགོས་ཀྱི་ཡོད་རེད། བོད་ནང་ནས་དེ་འདྲ་སྤེལ་བ་དེ་ཁོང་རང་ཚོ་ལ་རང་དབང་དང་གདམ་ག་མེད་པ་གི་ད་ལས་ཀ་ཅིག་ཆགས་བསྡད་ཡོད་རེད། ཁོང་ཚོ་ལ་རང་དབང་མེད་པའི་གི་གདམ་ག་ཅིག་དང་ལས་ཀ་ཅིག་ཆགས་ཡོད་པ་ཡིན་ན་ལས་ང་ཚོ་རང་དབང་ལུང་པ་ནས་གནས་ཚུལ་དེའི་རིགས་ལ་དགའ་རྟགས་སྤྲད་དང་མི་སྤྲད། བརྒྱུད་སྤེལ་བཟོ་དང་མི་བཟོ་དེ་རང་དབང་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རང་དབང་ལུང་པ་གི་བོད་པ་ཚོ་གི་རང་དབང་དེ་ རྩ་ལྟུང་ལ་གནོད་མ་སྐྱེལ་བ་ཅིག་དགོས་ཡ། རྩ་ལྟུང་གི་མཐུ་ཅན་ལ་འགྱུར་བ་ཅིག་མ་གཏོགས་རྩ་ལྟུང་གི་འགལ་རྐྱེན་ལ་མ་ཆགས་པ་ཅིག་ངེས་པར་དུ་ང་ཚོ་གི་རང་ནུས་གང་ཡོད་ཀྱི་ཐོག་ནས་རྣམ་དཔྱོད་བེད་སྤྱོད་གཏོང་དགོས་ཡ་དེ་ད་རང་ཉིད་སྒེར་གྱི་མི་ཚེ་གི་འགན་འཁྲི་དང་རིན་ཐང་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་སྤྱིའི་རྩ་དོན་འཐབ་རྩོད་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་ཞུ་ཡ་ཡིན། ད་སྤྱི་ཡོངས་བོད་ནང་ལོགས་ནས་གསར་འགྱུར་གྱི་མིང་ཐོག་དང་བོད་མི་མི་སྒེར་གྱི་མིང་ཐོག་ནས་སྤེལ་བའི་བརྙན་དང་པར་དེ་ཚོ་བཙན་གནོན་གྱི་འོག་ལ་ཁོར་ཡུག་གི་རང་དབང་མེད་པའི་དབང་གིས་ད་གནས་ཚུལ་ཅིག་སྤེལ་བ་ཡིན་ན་གནས་ཚུལ་དེ་ཆ་མ་ཚང་བ་གི་གནས་ཚུལ་ཅིག་མ་གཏོགས་ཆ་ཚང་བ་ཅིག་སྤེལ་ཐུབ་ཀྱི་ཡོད་མ་རེད། དེ་ཡང་བོད་ནང་གི་དཀར་ཆ་ནག་ཆ་གཉིས་ཀྱི་ནང་ལོགས་ནས་དཀར་ཆ་གཅིག་པུ་ཅིག་སྤེལ་གྱི་ཡོད་རེད་མ་གཏོགས་ནག་ཆ་དེ་སྤེལ་ཐུབ་ཀྱི་ཡོད་མ་རེད། སྐྱིད་སྡུག་གཉིས་ཀྱི་ནང་ལོགས་ནས་སྐྱིད་པོ་གི་ཆ་དེ་མ་གཏོགས་སྡུག་པོ་གི་ཆ་དེ་རྩ་བ་ཉིད་ནས་སྤེལ་ཐུབ་ཀྱི་ཡོད་མ་རེད། དེ་ལབ་དུས་ཙམ་པ་ལ་སྐྱིད་པོ་དེ་ཡང་ཅིག་རྒྱ་ནག་གཞུང་དང་འབྲེལ་བའི་གི་བཀོད་སྒྲིག་རང་བཞིན་གྱི་ད་དུས་སྟོན་གྱི་འདུ་འཛོམས་ལྟ་བུ་ལ་སོགས་པ་བོད་མི་གི་འཛོམས་སྟངས་དང་དེ་ད་ཅིག་དགོད་སྒྲ་གཅིག་པུ་དེ་མ་གཏོགས་བོད་མི་མི་སྒེར་པ་རེ་རེ་དང་ཁྱིམ་ཚང་རེ་རེ་གི་འཚོ་བའི་དཀའ་སྡུག་གི་ཟུར་ཙམ་ཡང་སྤེལ་ཐུབ་ཀྱི་ཡོད་མ་རེད། སྤེལ་ཕོད་ཀྱི་ཡོད་མ་རེད། སྤེལ་གྱི་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་སྤྱི་ལོ་2024ལ་འབྲི་ཆུ་གི་བཞུར་རྒྱུན་ལ་རྒྱ་ནག་གཞུང་གིས་བཙན་ཤེད་ཀྱིས་ཆུ་མཛོད་དང་ཟམ་པ་གསར་རྒྱག་དང་གཏེར་ཁ་སྔོག་འདོན་གྱི་ལས་གཞི་གི་ཆེད་དུ་ད་བོད་ཁམས་སྡེ་དགེ་དབོན་པོ་སྟོད་ཀྱི་དགོན་པ་དང་དེ་ནས་སྡེ་དེ་ཚོ་བཙན་པོ་གི་ཐོག་ནས་གནས་སྤོ་བཅུག་པའི་གི་ད་དེ་འདྲའི་གི་སྡེ་དང་དགོན་པའི་དཀའ་སྡུག་གི་མིག་ཆུ་གི་ཟུར་ཙམ་ཡང་ད་བོད་ནང་ནས་གཉེར་བའི་གི་ངོ་དེབ་ཡིན་ན་འདྲ། ཡུ་ཊུབ་ཡིན་ན། ཊིག་ཊོག་ཡིན་ན། ད་དེ་ཚོ་གི་ཟུར་ཙམ་ཡང་སྤེལ་ཐུབ་ཀྱི་ཡོད་མ་རེད། སྤེལ་གྱི་ཡོད་མ་རེད། ད་དེ་འདྲའི་ཁོང་ཚོ་གི་སྤེལ་བའི་གི་རྡོག་རྡོག་དེ་གང་ལྟར་བརྙན་དང་པར་དེ་ཚོ་བོད་ཀྱི་ཁོར་ཡུག་ཅིག་ལ་ཆ་བཞག་པ་ཡིན་ན་ལས་བོད་ཀྱི་ཁོར་ཡུག་གི་མཛེས་སྡུག་དྭངས་གཙང་གི་ཆ་གཅིག་པུ་ཅིག་མ་གཏོགས་རྒྱ་ནག་གིས་བོད་ཀྱི་ཁོར་ཡུག་གཏོར་བཤིག་དང་སྔོག་འདོན་བྱེད་པའི་ཟུར་ཙམ་ཡང་སྤེལ་ཐུབ་ཀྱི་ཡོད་མ་རེད། སྤེལ་གྱི་ཡོད་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་དེ་འདྲ་གི་ཆ་མ་ཚང་བའི་བརྙན་དང་པར་དེ་ཚོའི་རིགས་དེ་ལ་ང་ཚོས་རྗེས་འབྲང་བྱས་ནས་དགའ་རྟགས་བརྒྱུད་སྤེལ་བྱས་པ་ཡིན་ན་རང་བཞིན་གྱིས་རྒྱ་ནག་གི་དགོས་མཁོ་ཆགས་ཀྱི་ཡོད་པ་དེ་ཡང་ང་ཚོས་ཤེས་དགོས་ཀྱི་འདུག་འདི་ང་ཚོ་གིས་རང་གི་སྤྱི་ཚོགས་དང་རང་ཉིད་ལ་ཤེས་རྟོགས་དང་ཅིག་ཁ་ཕྱོགས་གང་འདྲ་ཅིག་ལ་ཁྲིད་དང་མི་ཁྲིད་ཀྱི་ད་ལམ་རྟགས་གལ་ཆེན་པོ་ཅིག་དང་ཅིག་ཁ་ཕྱོགས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་འདི་ཅིག་བརྙན་དང་པར་དེ་ཚོ་སྤེལ་མཁན་གྱི་ལས་ཁུངས་བྱེ་བྲག་པ་དང་གང་ཟག་བྱེ་བྲག་པ་ལ་དགའ་དང་མི་དགའ་གི་གནད་དོན་ཅིག་མ་ཡིན་པ། ང་ཚོ་ཐུན་མོང་གི་འགན་འཁྲི་དང་རིན་ཐང་ལྟ་བ་ལ་ཁ་ཕྱོགས་སྟངས་ཀྱི་ད་དོན་ཆེན་གདམ་གསེས་བྱེད་སྟངས་མ་ནོར་བ་ཅིག་དང་འབྲེལ་བ་ཡོད་པ་ཅིག་ཆགས་ཡོད་པའི་ཆ་ནས་ངས་སྐད་ཆ་ཞུ་བ་འདི་ཚོ་ལ་རྣམ་པ་ཚོ་གི་མི་སྒེར་གྱི་བསམ་ཚུལ་དེ་ཕར་བཞག་བྱས་ནས་ངས་སྐད་ཆ་བཤད་པའི་གནད་དོན་དེ། ང་ཚོ་བོད་པ་མི་སྒེར་རེ་རེ་གི་རིན་ཐང་ལྟ་བ་དང་འགན་འཁྲི་གི་ངོས་ནས་དང་བོད་པ་ཐུན་མོང་གི་རྩ་དོན་ལ་དགོས་མཁོ་ཆགས་ཀྱི་འདུག་དང་མི་འདུག་ལ་དེ་དེའི་ཐོག་ལ་ངེས་པར་དུ་བསམ་བློ་གཏོང་བའི་ཐོག་ནས་མ་འོངས་པ་སྤྱི་ཚོགས་དྲ་ལམ་སྐོར་སྐྱོད་ཀྱི་ཐོག་ལ་དགོངས་པ་བཞེས་དགོས་ཀྱི་འདུག་ལབ་ཀྱི་ནི་ད་ངའི་བསམ་ཚུལ་གྱི་བཟོ་འདྲ་བོ་ཅིག་སྤུངས་ཀྱི་ཡོད་མ་གཏོགས་འདི་ཅིག་བཀའ་སློབ་མིན་ལ་ཅིག་ལམ་སྟོན་མིན་གང་ཡང་མིན། ད་ང་ཚོ་འདི་འདྲའི་གི་བསམ་ཚུལ་དེ་ཡང་དགོས་ཀྱི་འདུག་འདི་འདྲའི་གི་ཉེན་ཁ་དེ་ཡང་འདུག་ང་ཚོ་འདི་ཚོའི་ཐོག་ལ་ཡང་བསམ་བློ་གཏོང་དགོས་ཡ་འདུག་ཟེར་འོ་ད་དེ་ངས་ཞུ་གི་ཡོད། དེ་ག་ནང་བཞིན་ཨོ་ལིམ་པིག་ལ་སོགས་པ་ད་རྒྱལ་སྤྱིའི་རྩེད་འགྲན་དེ་འདྲ་ལ་རྒྱ་ནག་གི་མིང་གི་ཐོག་ནས་ད་ཡོང་མཁན་གྱི་བོད་པའི་རྩེད་འགྲན་པ་དེ་ཚོ་ལ་ང་ཚོ་གི་སྤྱི་ཚོགས་དྲ་ལམ་ནས་དགའ་རྟགས་སྤྲད་བསྡད་ཀྱི་ཡོད་རེད། དགའ་འབོད་བྱེད་ཀྱི་ཡོད་རེད། རེད། ཏན་ཏན་རེད། ང་ཚོ་གི་དགའ་འབོད་དང་དགའ་རྟགས་སྤྲད་ཡ་དེ་མི་རིགས་ཀྱི་ལ་རྒྱ་དང་སྤོབས་པ་ཅིག་གིས་བྱེད་ཀྱི་ཡོད་རེད། ཡིན་ན་ལས་དགའ་འབོད་བཟོ་ས་དེ་ཁྱེད་རྒྱ་མིའི་ཚབ་བྱས་ནས་ཡོང་དགོས་ཀྱི་རེད། རྒྱ་ནག་གི་ཚབ་བྱས་ནས་ཡོང་དགོས་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་རྒྱ་ནག་གི་རྒྱལ་དར་དམར་པོ་དེ་འཁྱེར་བྱས་ནས་སླེབས་ཡོད་པ་ཡིན་ན། ཨ་ནི་དེ་འདྲ་གི་རྒྱ་ནག་གི་ཚབ་བྱས་ནས་ཡོང་མཁན་དེ་ཡང་རྒྱ་ནག་གི་དར་དམར་འཁྱེར་བྱས་ནས་ཡོང་མཁན་དེ་ལ། ད་ཁོ་རང་ལ་གདམ་ག་མེད་པ་ཡིན་ན་ལས་ཁོ་རང་གདམ་ག་མེད་པའི་ཐོག་ནས་རྒྱ་ནག་གི་ཚབ་བྱས་ནས་ཡོང་གི་ཡོད་པ། གདམ་ག་དང་རང་དབང་མེད་པའི་ཐོག་ནས་རྒྱ་ནག་གི་དར་དམར་དེ་འཁྱེར་བྱས་ནས་ཡོང་གི་ཡོད་པ་དེ་ད་གདམ་ག་མེད་པའི་གི་གནད་དོན་ཅིག་རེད། ཡིན་ན་ལས་དེ་འདྲ་གི་གདམ་ག་མེད་པའི་གི་གནས་ཚུལ་དང་གདམ་ག་མེད་པའི་གི་དར་དམར་འཁྱེར་ནས་རྒྱ་ནག་གི་ཚབ་བྱས་ནས་ཡོང་བའི་གི་པར་དེ་ང་ཚོ་གི་བརྒྱུད་སྤེལ་དང་དགའ་རྟགས་བྱས་པ་ཡིན་ན། ད་རྒྱལ་སྤྱིའི་ཐོག་ལ་ཏན་ཏན་གྱི་གོ་བ་ནོར་འཁྲུལ་ཅན་ཅིག་འགྲོ་ཡ་ཡིན་པ་དེ་གསལ་པོ་ཞེ་པོ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གནས་ཚུལ་དེ་ཚོའི་ཐོག་ལ་གཟབ་དགོས་ཀྱི་འདུག་ཟེར། ངས་དེ་སྔ་ཡང་ད་རྒྱལ་སྤྱིའི་རྩེད་འགྲན་དེ་འདྲ་འགྲོ་བཞིན་པའི་བརྒྱུད་རིམ་ནང་ལོགས་ལ་ང་རང་སྒེར་གྱི་ངོ་དེབ་ཁག་ལ་ཞུས་མྱོང་། ང་ཚོ་བཙན་བྱོལ་བོད་མི་དེ་ཚོ་སྔོན་མ་དང་བསྡུར་བ་ཡིན་ན་གནས་ཚུལ་འདི་ཚོ་གི་ཐོག་ལ་ཅིག་བསམ་བློ་གཏོང་སྟངས་གསར་པ་ཅིག་སླེབས་ཀྱི་ཡོད་པ། འདིའི་ཐོག་ལ་བསམ་བློ་གཏོང་མཁན་མང་རུ་འགྲོ་གི་ཡོད་པ། བསམ་ཤེས་ཐུབ་ཡ་དེ་ཡང་གོ་རྟོགས་འདྲ་བོ་ཅིག་སླེབས་ཀྱི་ཡོད་པ་གི་ཚོར་སྣང་ཅིག་བྱུང་སོང་། རྒྱུ་མཚན་ག་རེ་ཅིག་ལབ་ན། ད་ལོའི་ལོ་འགོ་ལ་བོད་སྟོད་དིང་རི་ཁུལ་ལ་ས་ཡོམ་གྱི་ཆག་སྒོ་བྱུང་བའི་སྐབས་ལ། བོད་པ་མི་སྒེར་བོད་ནང་ནས་རོགས་རམ་བཟོ་མཁན་མང་པོ་བྱུང་བའི་ནང་ལོགས་ནས་ད་རྒྱ་ནག་གི་གཞུང་འབྲེལ་གྱི་ད་ཁྱབ་བསྒྲགས་བྱས་བསྡད་ཡ་དེ་ག་རེ་རེད་ལབ་ན། ང་ཀྲུང་ཧྭ་མི་རིགས་ཡིན་ཟེར་མཁན་གྱི་ཁུ་སུར་རྩེད་འགྲན་པ་ཚེ་དབང་ཟེར་ཡ་དེ་གིས་ལྟོ་དེ་རིང་ཁོ་ལ་རོགས་རམ་བྱས་པའི་སྐོར་དེ་རྒྱ་ནག་གཞུང་འབྲེལ་གྱིས་བཀོད་ཡོད་རེད། དེ་མ་ཡིན་པའི་ད་བོད་པ་མི་སྒེར་པ་ཚོང་པ་ད་ཅིག་སྒྱུ་རྩལ་བ་ད་མང་ཚོགས་དཀྱུས་མ་གིས་རོགས་རམ་བྱས་པ་དེ་ཚོ་ཨ་ནི་རྒྱ་ནག་གི་གཞུང་འབྲེལ་གྱི་བརྙན་ལམ་དང་བརྒྱུད་ལམ་ཁག་ལ་མཐོང་ཡ་ཡོད་མ་རེད། ད་ཚེ་དབང་ཟེར་ཡ་གི་གནས་ཚུལ་རོགས་རམ་བྱས་པ། ང་ཀྲུང་ཧྭ་མི་རིགས་ཡིན་ཟེར་མཁན་གྱི་ཚེ་དབང་ཟེར་ཡ་དེ་གི་གནས་ཚུལ་དེ་ད་རྒྱ་ནག་གཞུང་འབྲེལ་གྱིས་སྤེལ་ཡོད་རེད། དེ་ཚོ་སྤེལ་བའི་སྐབས་ལ་བཙན་བྱོལ་ནང་གི་བོད་པ་དེ་ཚོ་གིས་ཚེ་དབང་དང་འབྲེལ་བའི་གི་པར་དེ་ཚོ་ལ་དགའ་རྟགས་དང་བརྒྱུད་སྤེལ་བཟོ་མཁན་ཧ་ལམ་མཐོང་མ་སོང་། དེ་ཚོ་ད་ལྟ་ཡོང་བའི་སྐབས་ལ་དེ་དུས་ང་རང་གི་སེམས་ལ་ད་བཙན་བྱོལ་ནང་ལོགས་ནས་སྤྱི་ཚོགས་དྲ་ལམ་བེད་སྤྱོད་གཏོང་ནས་བོད་ལ་འགན་འཁུར་སྟངས་འདྲ་བོ་དེ་ཡར་རྒྱས་འགྲོ་གི་འདུག་བསམ་པ་གི་སོ་སོ་ལ་དགའ་ཚོར་ཅིག་བྱུང་། འདི་ཚོ་རྒྱུན་ལྡན་ང་ཚོའི་དྲ་ལམ་དང་འབྲེལ་བའི་ཐོག་ནས་བོད་ཀྱི་རྩ་དོན་ལ་སྤྱིར་བཏང་འགན་འཁུར་སྟངས་ཅིག་རེད། འདིའི་རིགས་དེ་ལ་སྣང་ཆུང་བཟོ་ཡ་མི་འདུག་འདི་ཚོ་ལོ་རྒྱུས་ཀྱི་ཆ་ཤས་དང་ལོ་རྒྱུས་ཀྱི་རྒྱུ་ཆ་ཅིག་ཆགས་འགྲོ་གི་ཡོད་རེད། དུས་ཚོད་དེ་འདྲ་ཅིག་ལ་གནད་དོན་དེ་འདྲ་ཅིག་བྱུང་བ་དེ་སྤྱི་ཚོགས་དྲ་ལམ་ཁག་ལ་བཀོད་བཞག་པ་དང་སྤེལ་བཞག་པ་དེ་མ་འོངས་པར་ལོ་10་20་གི་རྗེས་ལ་མུ་མཐུད་སྤྱི་ཚོགས་དྲ་ལམ་ལ་བསྡད་པ་ཡིན་ན། ལོ་10་20་རྗེས་ལ་ཞིབ་འཇུག་གི་རྒྱུ་ཆ་ཅིག་དང་ལོ་རྒྱུས་ཀྱི་ཆ་ཤས་ཅིག་ཆགས་འགྲོ་གི་ཡོད་དུས་ཙམ་པ་ལ་ང་ཚོ་གི་འདི་ཚོའི་གྲས་ལ་ལྟ་སྟངས་དེ་འདྲ་ཅིག་དང་མིག་རྒྱང་དེ་འདྲ་ཅིག་གི་ཐོག་ནས་དེ་ནས་ཅིག་དེ་བེད་སྤྱོད་གཏོང་སྟངས་དེ་ལ་གཟབ་གཟབ་དགོས་ཀྱི་འདུག་སོགས་དེ་ཞུ་གི་ཡོད་ངས། དེ་ནས་ཉེ་ལམ་ང་ཚོ་བོད་ཀྱི་སྤྲུལ་སྐུ་ཧོང་ཀར་རྡོ་རྗེ་རིན་པོ་ཆེ་ད་རྒྱ་ནག་གཞུང་གིས་སྐུ་བཀྲོངས་པའི་དོགས་གཞི་དང་བདེན་དཔང་འདི་དང་འབྲེལ་བྱས་ནས་བོད་ནང་གི་གཞིས་ལུས་བོད་མི་རྣམ་པ་གིས་ད་གནང་ཕྱོགས་དང་བྱེད་ཕྱོགས་ལ་ང་ཚོ་གི་སྲོལ་རྒྱུན་ནང་བཞིན་བྱེད་ཀྱི་ནས་ད་བོད་ནང་ལ་རང་དབང་ཡོད་མ་རེད་ཟེར་ནས་བཞག་པ་ཙམ་མ་ཡིན་པ། དེ་ཚོ་ལ་རྣམ་འགྱུར་བསྟན་སྟངས་དང་དང་ལེན་བྱེད་སྟངས་འདྲ་བོ་དེ་རྩ་དོན་རང་བཞིན་དང་རྩ་དོན་ལ་མ་འགལ་བ་གི་རྣམ་འགྱུར་དང་དང་ལེན་བྱེད་ཡ་གི་འཛིན་མཚམས་ཀྱི་དགོས་པ་དེ་ད་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་འདུག་ཟེར་ནས་ད་ངས་ཞུ་ཡ་གཙོ་བོ་འདྲ་བོ་དེ་དེ་རེད། ང་རང་གི་བརྙན་སྔོན་མ་དེའི་ནང་ཞུས་ཟིན་པ་ནང་བཞིན་ད་སྤྲུལ་སྐུ་ཧོང་ཀར་རྡོ་རྗེ་རིན་པོ་ཆེ་རྒྱ་ནག་གཞུང་གིས་འཛིན་བཟུང་བྱ་ཡ་གི་ཉེན་ཁ་ཡོད་པའི་གི་གནས་ཚུལ་གྱི་འོག་ནས་ཝེ་ཏི་ནམ་ལ་གསང་བ་གི་ཐོག་ནས་བྲོས་གསང་བ་གི་ཐོག་ནས་བཞུགས་བཞིན་པའི་སྐབས་ལ། ད་ཝེ་ཏི་ནམ་དང་རྒྱ་ནག་གཞུང་ངན་འབྲེལ་བྱས་བྱས་ནས་ཁོང་འཛིན་བཟུང་བྱས། བརྒྱུད་རིམ་དེའི་ནང་ནས་ཁོང་ལྐོག་བཀྲོངས་བྱས་པའི་གི་ད་དོགས་གཞི་ཆེན་པོ་ཡོད་བསྡད་པའི་གི་བརྒྱུད་རིམ་ནང་ལོགས་ལ་སྐུ་སྲོག་ཤོར་བ་ཆགས་ཡོད་རེད། ཡིན་ན་ལས་རིན་པོ་ཆེ་སྐུ་སྲོག་ཤོར་སྐུ་བཀྲོངས་ཚར་བའི་རྗེས་ལ་རྒྱ་ནག་གཞུང་གིས་བཙན་གྱིས་བཀའ་དང་བཀོད་པ་གཏོང་བྱས་ནས་རིན་པོ་ཆེ་གི་དགོན་པ་ལ་བསྒྲགས་གཏམ་ཅིག་སྤེལ་བཅུག་ཡ་དེའི་ནང་ལོགས་ལ་རིན་པོ་ཆེ་ཉེན་གཡོལ་གྱི་ཆེད་དུ་བྲོས་བྱོལ་ལ་ཕེབས་པ་དེ་ཁ་ཕྱོགས་གཞན་དག་ལ་འགྱུར་བ་གཏོང་བྱས་ནས་རིན་པོ་ཆེ་ཕེབས་ཡ་དེ་སྐུ་མཚམས་ཀྱི་ཆེད་དུ་ཕེབས་པ་རེད་ཟེར་ཡ་དང་། སྐུ་མཚམས་ལ་བཞུགས་བཞིན་པའི་སྐབས་ལ་སྙུང་གཞི་གིས་རྐྱེན་པས་སྐུ་གྲོངས་པ་རེད། ཨ་ནི་དེ་ཡང་སྔོན་མ་ནས་ད་གང་ལྟར་དགོངས་པ་རྫོགས་ཡག་གི་ཞལ་ཆེམས་ཡིན་ཆོག་བཞག་ཡོད་རེད་ལ་ཡ། ད་དེ་འདྲ་གི་བསྒྲགས་གཏམ་རྫུན་མ་དགོན་པ་ལ་སྤེལ་བཅུག་ཡོད་རེད། ད་དུང་བསྒྲགས་གཏམ་རྫུན་མ་དེའི་ནང་ལོགས་ལ་རིན་པོ་ཆེ་དེ་ཏང་དང་རྒྱལ་ཁབ་ལ་བློ་དཀར་བའི་གི་རྒྱལ་སྤྱིའི་མི་སྣ་ཡིན་ཚུལ་གྱི་བསྒྲགས་གཏམ་རྫུན་མ་སྤེལ་བཅུག་ཡོད་རེད། གལ་སྲིད་རིན་པོ་ཆེ་སྐུ་མཚམས་ལ་ཕེབས་པ་ཡིན་ན་ཞབས་ཕྱི་དང་གནམ་གཤིས་ཀྱི་དང་མཐུ་ཆེན་གང་གི་ཆ་ནས་བསམ་བློ་གཏོང་བ་ཡིན་ན་ཁོང་སྐུ་མཚམས་བཞུགས་ས་ཡག་ཤོས་དེ་ཁོང་རང་གི་སྡེ་དང་དགོན་པ་ཐག་ཉེ་ས་གི་བོད་ཀྱི་ས་ཐོག་ལ་ཆགས་ཀྱི་ཡོད་རེད་དེ། དེ་ལ་མ་བཞུགས་པའི་བྱས་བྱས་ནས་ཝེ་ཏི་ནམ་གྱི་གྲོང་ཁྱེར་ཅིག་ལ་ཕེབས་ཡོང་དགོས་ཡག་གི་གནད་དོན་རྩ་བ་ཉིད་ནས་ཡོད་མ་རེད། ད་ཝེ་ཏི་ནམ་གྱི་གྲོང་ཁྱེར་དེ་ཡང་ད་ཝེ་ཏི་ནམ་གྱི་གྲོང་ཁྱེར་ཆེ་ཤོས་དང་ད་མི་འབོར་མང་ས་ཟིང་ཆེ་ས་གི་ད་གང་ལྟར་ད་གྲོང་ཁྱེར་ཅིག་ལ་ཕེབས་བྱས་ནས་ད་གྲོང་ཁྱེར་དེ་འདྲ་ཅིག་གི་ནང་ལོགས་ལ་སྐུ་སྲོག་ཤོར་དགོས་ཡག་གི་གནད་དོན་དེ་སྐུ་མཚམས་ལ་ཕེབས་པའི་བརྒྱུད་རིམ་ནང་ལོགས་ལ་སྐུ་སྲོག་ཤོར་བ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད་དེ། བསྒྲགས་གཏམ་དེ་སྤེལ་བའི་སྐབས་ལ་སྐུ་མཚམས་ལ་ཕེབས་པ་གི་གནས་ཚུལ་ཅིག་ད་རྫུན་བཟོ་བྱས་ཡོད་རེད། དེ་བྱེད་དུས་ད་དེ་འདྲའི་གི་བསྒྲགས་གཏམ་རྫུན་མ་དེ། ད་གང་ལྟར་རིན་པོ་ཆེ་རྒྱ་ནག་གཞུང་གི་འཆར་གཞི་ལྡན་པའི་ཐོག་ནས་སྐུ་བཀྲོངས་པའི་ད་དོགས་གཞི་དང་བདེན་དཔང་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ད་བསྒྲགས་གཏམ་དེ་དགོན་པའི་ལས་སྣེ་ཚོ་རང་དང་འདོད་མོས་ཡོད་ནས་སྤེལ་བ་མ་ཡིན་པ། རྒྱ་ནག་གི་བཙན་འཛུལ་གྱི་མི་སེར་སྤེལ་བའི་གི་བཙན་དབང་གི་བཙན་བཀའ་གི་ཐོག་ནས་ད་དེ་འདྲ་གི་བསྒྲགས་གཏམ་ཅིག་བཙན་པོ་དབང་ཡོད་ཀྱི་ཐོག་ནས་སྤེལ་བཅུག་ཡོད་པ་དེ་ང་ཚོ་གིས་ཤེས་ཐུབ་ཡ་དང་ད་ག་རེ་ལབ་དགོས་རེད། ཚོད་དཔག་བྱེད་ཐུབ་ཡ་ཅིག་རེད། ཡིན་ན་ང་ཚོ་གིས་དེ་འདྲའི་ཚོར་ཐུབ་པ་དང་བསམ་གཞིག་བྱས་ནས་བཞག་བཞག་ཡ་ཙམ་མ་ཡིན་པ། དེ་བཙན་དབང་གི་ཐོག་ནས་སྤེལ་བ་དང་དངོས་ཡོད་གནས་ཚུལ་མ་ཡིན་པའི་བདེན་རྫུན་དབྱེ་འབྱེད་དེ་ངེས་པར་དུ་སྤྱི་ཚོགས་བརྒྱུད་ལམ་ཁག་ལ་དགོས་ཡ། ལོ་རྒྱུས་ཡིག་ཚགས་ཀྱི་ནང་ལོགས་ལ་བཞག་དགོས་ཡ། རྒྱལ་སྤྱིའི་ཐོག་ལ་གསལ་པོ་བཟོ་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཞུ་དུས་ཙམ་པ་ངས་རྡོག་རྡོག་དེ་ག་རེ་ཞུ་གི་ཡོད་རེད་ཟེར་ན། བོད་ནང་ལོགས་ལ་ང་ཚོའི་སྔོན་མ་གི་ལྟ་སྟངས་འདྲ་བོ་དེ་ད་བོད་ནང་ལོགས་ཀྱི་རྒྱ་ནག་ལ་ཅིག་དགོས་ཡ་དང་ད་རྒྱ་ནག་གི་སྐད་ཆ་འདྲ་བོ་རྣམ་འགྱུར་དང་ད་སྐད་ཆ་ག་རེ་བཤད་པ་ཡིན་ན་ད་བོད་ནང་ལོགས་ཀྱི་གཞིས་ལུས་མི་མང་ལ་ཁག་ཡོད་མ་རེད། རང་དབང་ཡོད་མ་རེད་ལབ་བྱས་ནས་བཞག་བཞག་རྒྱུ་མི་འདུག་ཟེར་ངས་རྡོག་རྡོག་དེ་ཞུ་གི་ཡོད་རེད། རང་དབང་མེད་པ་དེ་ང་ཚོས་ངོས་ལེན་བྱས་པའི་ཐོག་ནས་གུ་ཡངས་བྱས་པའི་ཐོག་ནས། རང་མེད་པའི་གི་རྒྱ་ནག་ལ་དགོས་ཡག་གི་རྣམ་འགྱུར་དང་སྐད་ཆ་སུས་བཤད་ཀྱི་ཡོད་ན། ག་རེ་བཤད་ཀྱི་ཡོད་ན། ག་འདྲ་བྱས་ནས་བཤད་ཀྱི་ཡོད་ན། དེའི་རྒྱབ་ལྗོངས་བརྒྱུད་རིམ་དང་བཅས་པ་ལོ་རྒྱུས་ཀྱི་ཡིག་ལམ་དང་ཟིན་ཐོ་དང་རྒྱལ་སྤྱིའི་མིག་གི་མདུན་ལ་གསལ་པོ་བྱས་ནས་བཞག་དགོས་ཀྱི་འདུག་བཟོ་དགོས་ཀྱི་འདུག་དེ་མ་བཟོས་པ་ཡིན་ན་ལོ་རྒྱུས་ཀྱི་ཟིན་ཐོ་དང་རྒྱལ་སྤྱིའི་མིག་གི་མདུན་ལ་དཀར་ནག་གོ་ལྡོག་ཡོང་བྱས་ནས་བདེན་པའི་གོ་ས་དེ་རྫུན་གྱིས་བཟུང་འགྲོ་ཡ། བདེན་པ་རྫུན་མ་ཆགས་འགྲོ་ཡ། རྫུན་པ་བདེན་པ་ལ་ཆགས་འགྲོ་ཡ་གི་ཉེན་ཁ་དེ་ད་ཆེ་རུ་འགྲོ་ཡག་གི་ད་གནས་སྟངས་ཀྱི་རེད་བཞག་དེ་འདྲ་ཡིན་པའི་ཆ་ནས་རྩ་དོན་འཐབ་རྩོད་ལབ་པའི་སྐབས་ལ་ཕྱོགས་མང་པོ་ནས་ད་འདི་འདྲ་གི་གནད་དོན་ལ་སོགས་པའི་ཕྱོགས་མང་པོ་ནས་ང་ཚོས་ད་ཅིག་ཞིབ་ཚགས་པོ་གི་དབྱེ་ཞིབ་དགོས་ཡ། བསམ་བློ་གཏོང་དགོས་ཡ། གནད་དོན་འདི་ཚོ་གི་ཐོག་ལ་བདའ་འདེད་རྩད་གཅོད་ངེས་པར་དུ་དགོས་ཡ་གི་དེ་ནས་དྲན་སྐུལ་ཞུ་གི་ཡོད། དེ་ནས་ཁ་རྩང་ཡང་ངས་ཞུས་པ་ཡིན། ད་ང་ཚོ་སྤྱི་ཚོགས་དྲ་ལམ་གཉེར་བསྡད་མཁན་མང་པོ་ཡོད་རེད། རང་དབང་ལུང་པ་གི་ད་ང་ཚོ་བོད་པ་འབུམ་གཉིས་ཡས་མས་ཀྱི་ནང་ལོགས་ལ་སྤྱི་ཚོགས་དྲ་ལམ་གཉེར་བསྡད་མཁན་ཕལ་ཆེར་བརྒྱ་ཕྲག་ཁ་ཤས་ཅིག་ཡོད་ཀྱི་རེད། ད་ཅིག་ངོ་དེབ་དང་། ད་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་དང་ཊིག་ཊོག་དང་ད་སྤྱི་ཚོགས་དྲ་ལམ་མང་པོ་ཞེ་པོ་ཡོད་རེད། ད་ཨེག་སི་དང་ད་དེ་འདྲ་མང་པོ་ཅིག་ད་ལྟ་ང་ཚོ་གི་མི་སྒེར་གྱི་བེད་སྤྱོད་གཏོང་གི་ཡོད་རེད། ད་དེ་ཚོ་བེད་སྤྱོད་གཏོང་བའི་སྐབས་ལ་སྤྱི་ཚོགས་དྲ་ལམ་སྒེར་གྱི་བེད་སྤྱོད་གཏོང་ཡ་མང་པོ་ཅིག་མི་སྒེར་རེ་རེ་གི་ཉི་མ་གཅིག་ལ་ཁ་ལག་ག་རེ་ཟ་གི་ཡོད་བ། སུ་དང་ཐུག་གི་ཡོད་བ། ག་རེ་བྱེད་ཀྱི་ཡོད་བ། ད་དེ་འདྲ་བཟོ་བསྡད་མཁན་མང་པོ་ཅིག་ཡོད་རེད། དེ་ནི་སྤྱི་ཚོགས་ནང་ལོགས་ལ་ཅིག་མི་སྒེར་དང་གྲོགས་པོ་བར་གྱི་དཀའ་ངལ་རྙོག་དྲ། དེ་ནི་ཅིག་ལུང་ཚན་བར་གྱི་རྙོག་དྲ། ཆོས་ལུགས་གྲུབ་མཐའ་གི་རྙོག་དྲ། ད་དེ་ནས་ཅིག་བཟའ་ཚང་བར་གྱི་རྙོག་དྲ་ཡིན་ཆོག་ད་གང་ལྟར་སྤེལ་བསྡད་མཁན་མང་པོ་ཅིག་ཡོད་རེད། ད་དེ་ཚོ་སོ་སོའི་རང་དབང་རེད། སྤེལ་དང་མི་སྤེལ་ལ་དེ། དེ་ཚོ་སྤེལ་བ་དང་མཉམ་དུ་དེའི་ཆ་ཤས་ཀྱི་ནང་ལོགས་ལ་མཚམས་མཚམས་ལ་རྩ་དོན་འཐབ་རྩོད་དང་འབྲེལ་བ་ཡོད་ཆོག་གི་གནས་ཚུལ་དེ་ཚོ་སྤེལ་དགོས་ཀྱི་འདུག་ཟེར་ངས་ཁ་སང་བརྙན་སྔོན་མ་དེའི་ནང་ལོགས་ལ་ཞུས་ཡོད། དེ་ཞུ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ག་རེ་བྱས་ནས་རེད་ལབ་ན། བར་སྐབས་ཅིག་ལ་ད་གང་ལྟར་དཔེ་ཆ་བཞག་པ་ཡིན་ན་བོད་ནང་ལོགས་ལ་ད་ལྟ་སྤྲུལ་སྐུ་ཧུང་ཀར་རྡོ་རྗེ་ད་ཉེ་བའི་ཆར་ལ་སྐུ་སྲོག་ཤོར་བ་གི་གནས་ཚུལ་ཐབས་སྐྱོ་བོ་བློ་ཕམ་ཡག་གི་གནས་ཚུལ་བྱུང་ཡོད་རེད། དེ་ག་ནང་བཞིན་ད་བོད་ནང་ལོགས་ལ་རང་ལུས་མེར་སྲེག་གཏོང་མཁན་ད་གང་ལྟར་བརྒྱ་ཕྲག་གཉིས་ལ་ཉེ་བ་ཅིག་བྱུང་ཡོད་རེད། དེ་འདྲ་གི་གནས་སྟངས་རྩ་དོན་རང་བཞིན་གྱི་ཐོག་ནས་བྱུང་ཡོད་རེད། ད་དེ་ཚོ་གི་ཅིག་མིག་ཆུ་དང་དཀའ་སྡུག་དང་བློས་གཏོང་དེ་ཚོ་ང་ཚོ་སྤྱི་ཚོགས་དྲ་ལམ་མི་སྒེར་གྱི་བརྙན་བཟོ་མཁན་དང་ཅིག་དེ་ཚོ་གི་ཧ་ལམ་ཅིག་བདག་པོ་རྒྱག་མཁན་དེ་ཉུང་ཉུང་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མི་སྒེར་གྱི་ཅིག་བཟའ་ཚང་གི་དཀའ་ངལ། དགེ་རྒན་དང་སློབ་ཕྲུག་གི་བར་གྱི་དཀའ་ངལ་དང་མིག་ཆུ་དེ་ཚོ་བདག་པོ་རྒྱབ་བྱས་ནས་ད་ཅིག་རྒྱབ་སྐྱོར་ལབ་དགོས་ཀྱི་ནི་འདྲ། གདུང་སེམས་མཉམ་སྐྱེད་ལབ་དགོས་ནི་འདྲ། སྐྱིད་སྡུག་མཉམ་མྱོང་བྱས་བསྡད་མཁན་དེ་ད་གྲངས་ཀ་གང་ལ་གང་འཚམ་གྱི་མང་པོ་ཡོད་རེད། དེ་བྱེད་དུས་ངས་ཁ་སང་ཞུས་པ་ནང་བཞིན། མི་སྒེར་གྱི་མིག་ཆུ་ལ་བདག་པོ་རྒྱབ་པ་ནང་བཞིན་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་བློས་གཏོང་བྱེད་མཁན་གྱི་མིག་ཆུ་དང་དཀའ་སྡུག་དེ་ཚོ་ལ་ཡང་ད་མི་སྒེར་གྱི་བརྙན་བཟོ་མཁན་དེ་ཚོ་གིས་བདག་པོ་རྒྱབ་དགོས་ཀྱི་འདུག་ཟེར། ང་ཚོ་གིས་དེ་ང་ཚོ་ཐུན་མོང་གི་རང་དབང་དེ་བོད་པ་ཅིག་ཡིན་པའི་ཆ་ནས་རྩ་དོན་འཐབ་རྩོད་ལ་འགན་འཁྱེར་བའི་ཐོག་ནས་རང་དབང་དེ་བེད་སྤྱོད་ཉུང་ཉུང་ཅིག་མ་གཏོགས་གཏོང་ཐུབ་ཀྱི་མེད་པ་ཡིན་ན་ལས་ངེས་པར་དུ་གཏོང་དགོས་ཀྱི་འདུག་ཟེར་ངས་དེ་ཁ་སང་ཞུས་ཡིན། རྒྱུ་མཚན་ག་རེ་བྱས་ལབ་ན། ང་ཚོ་མི་སྒེར་གྱི་སྤྱི་ཚོགས་དྲ་ལམ་དེ་མི་སྒེར་གྱི་རེད། སྤྱིར་བཏང་ཡིན་ནའང་ང་ཚོ་རང་དབང་ལུང་པ་ག་འདྲ་ཅིག་ལ་ཕར་རྒྱ་གར་ལ་བསྡད་ཀྱི་ཡོད་ན་འདྲ། བལ་ཡུལ་ལ་བསྡད་ཀྱི་ཡོད་ན། འབྲུག་ལ་བསྡད་ཀྱི་ཡོད་ན། ཡོ་རོབ་ཀྱི་ལུང་པ་ཨ་རི་ག་བ་ལ་བསྡད་ཀྱི་ཡོད་ན་ལས་གང་ལྟར་བོད་ཀྱི་མིང་ཅིག་འཁྱེར་བྱས་ནས་ལུང་པ་དེ་གི་ཡིག་ཆ་དེ་ཟིན་བསྡད་ཡོད་རེད། བོད་ཀྱི་མིང་ཅིག་འཁྱེར་ནས་ཡིག་ཆ་དེ་ཟིན་དུས་ཙམ་པ་ལ་བོད་པའི་རྩ་དོན་འཐབ་རྩོད་དེ་རྒྱབ་ལོགས་ལ་བེད་སྤྱོད་གཏོང་ཡོད་རེད། བོད་རྒྱ་མིས་ཟེར་བ། བོད་ནང་རང་དབང་མེད་པ། འགྲོ་ས་མེད་པའི་གི་དཀའ་ངལ་དང་ལོ་རྒྱུས་ཅིག་བཤད་བྱས་ནས་ང་ཚོ་ལ་ཡིག་ཆ་དེ་རག་བསྡད་དུས། མ་མཐའ་ཡང་དེ་ལ་འགན་འཁྱེར་བའི་ཐོག་ནས་རྩ་དོན་འཐབ་རྩོད་དེ་མ་བརྗེད་པ་གནང་རོགས་གྱིས་ཞུ་གི་ཡོད། དེ་ནི་བཀའ་དྲིན་ཆེ།